བཀའ་དྲིན་ཅན་གྱི་བླ་མ་དེ་ལ་གསོལ་བ་འདེབས་པ་དེ་ཀུན་རྫོབ་ཕྱི་ཡི་བླ་མ་དེའི་ཐུགས་རྗེའི་བྱིན་རླབས་དེ་རྒྱུད་ལ་འཕྲོས་འོང་ན། དོན་དམ་ནང་གི་བླ་མ་རང་རིག་བདེ་བ་ཆེན་པོའི་ཡེ་ཤེས་དེ་མངོན་སུམ་དུ་ཤར་འོང་རྒྱུ་རེད། དེ་ཤར་གྱི་ཐབས་སུ་གྱུར་པ་ལ་ཤིན་ཏུ་གལ་ཆེ་བ་ཡིན། དེ་ནི་དེ་ཡི་རྗེས་སུ་ཆོས་ཞུས་ན་འདྲ། སྒྲུབ་ན་འདྲ། ཉན་ན་འདྲ། རང་གིས་ཉམས་ལེན་བྱས་ན་འདྲ། ཚེ་འདི་གི་བསྟོད་པ་དང་སྙན་གྲགས་ཕྱི་གཟུགས་བརྙན་ཆེན་པོ་ཅིག་ནི་མི་བསམ་པ། ནང་གི་དོན་ཉམས་ལ་རང་གི་རྒྱུད་ལ་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཤེས་པའི་ངེས་འབྱུང་། དལ་འབྱོར་གྱི་མི་ལུས་འདི་རྙེད་པར་དཀའ་བའི་འདུ་ཤེས། དེ་ནི་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས། ཆོས་ཐོས་པ་དེ་དག་རྒྱ་ཆེན་པོ་ཅིག་ལ་བསོད་ནམས་མི་རྟོག་པ་ཐོས་པའི་དོན་དེ་རང་གི་སེམས་རྒྱུད་ལ་ཚུད་ཚེ། ཆོས་དང་རང་རྒྱུད་གཅིག་ཏུ་འདྲེས་པ་སྒོ་ནས་བསམ་པ་ཡག་པོ་ཅིག་མ་གཏོང་ནས་བཟུང་སྟེ་ཆོས་གོ་ལོ་ཐོས་ལས་འཁོར་བ་ལས་མི་གྲོལ། གཟུགས་ར་རྒྱུད་ཙམ་གྱིས་གཞན་དོན་ནི་མ་ཡིན་གསུངས་ཀྱི་དེ་རེད་དེ། དེ་ཕན་ཐོགས་གཏན་ནས་ཡོད་མ་རེད། དེ་ནི་དེའི་ཕྱིར་ན་ཐོག་མ་ཉིད་དུ་ཁ་ནང་དུ་བསྐོར། རང་གིས་རང་བསམ་མནོ་གཏོང་། རང་གི་སེམས་རྒྱུད་མ་ལེན་ན་རང་གི་སེམས་དེ་དུས་རྟག་ཏུ་འཇིག་རྟེན་འཁོར་བའི་བྱ་བ་ལ་དབྱིངས་སུ་ཚེ་འདི་ཡི་སྙན་པ་གྲགས་པ་རྒྱ་ཆེན་པོ་ལས་ཀ་འགྲོ་རྒྱུ་མེད་པ་ཅིག་བསམ་མནོ་གཏོང་དེ་ལས་མ་གཏོགས་པའི་ཆོས་སྙིང་པོ་རྡོག་རྡོག་ཅིག་ཆ་ནས་ཀྱང་ཉམས་ལེན་གནད་དུ་སྦྱར་ཤེས་ཀྱི་མ་རེད། དེ་ཇོ་བོ་རྗེ་དང་ལོ་ཆེན་རིན་ཆེན་བཟང་པོ་གྱི་བཀའ་མོལ་ནང་དུ་འདྲ། ཐོས་པ་རྒྱ་ཆེ་བ་ལས་ཀྱང་མན་ངག་སྙིང་པོ་གནད་དུ་བསྡེབས་པ་ཅིག་བྱུང་ན་དེ་ཚིག་གསུམ་གནད་དུ་བསྡེབས་ཟེར་ངེས་ལྟར། ཆོས་ཀྱི་སྙིང་པོ་གཅིག་ཏུ་དྲིལ་ཏེ་ཉམས་སུ་ལེན་དགོས་རེད། དེ་ཉམས་སུ་ལེན་པར་བྱ་བའི་ཆོས་དེ་ལའང་དེ་རྫོགས་པ་ཆེན་པོ་ཟེར་སྐད་གྲགས་ཆེན་པོ་ཅིག་ཡོད་དེ། ཆོས་རྫོགས་པ་ཆེན་པོ་རེད་དེ། གང་ཟག་རྫོགས་པ་ཆེན་པོ་ལ་མ་སོན་ནས་བཟུང་ཆོས་རྫོགས་པ་ཆེན་པོ་རེད་དེ་ཡི་ཕན་ཐོགས་ཡོད་གི་མ་རེད། དེ་གང་ཟག་རྫོགས་པ་ཆེན་པོ་མ་སོན་ནས་རང་གི་རྒྱུད་ཉམས་མྱོང་གི་དྲི་ཙམ་ཡང་མ་ཤེས་ནས་བཟུང་དེ་ལྟར་དཔེར་ན་ཁང་པ་གི་ལོགས་རིས་ནས་ཚོན་རི་མོ་ཡག་པོ་བྲིས་དགོས། དེའི་རྣམ་པ་ཡག་པོ་ཡོད་རེད་དེ། དོན་ངོ་མ་ཤེས་ན་རྒྱ་འདི་ས་རེད། དེར་དཔེ་དེ་དང་འདྲ་ཕྱི་ནས་རྫོགས་པ་ཆེན་པོའི་ཆོས་མང་པོ་ཞུས། རྫོགས་པ་ཆེན་པོ་སྒོམ་ཚུལ་ལུགས་ཀྱི་འདུ་ཤེས་བྱས་ནའང་ནང་གི་རྒྱུད་ཀྱི་ཉོན་མོངས་པ་ཆེ་ཆུང་ཉམས་དང་རྟོགས་པ་ཚུལ་ཤེས། རྟོགས་པའི་ཡེ་ཤེས་རྒྱུད་ལ་མ་སྐྱེས་ནས་བཟུང་དེར་ཁོག་པ་རུལ་སོང་རེད། འདི་ཕན་ཐོགས་ཡོད་མ་རེད། དཔེར་ན་མི་གཙང་བ་དར་དཀར་མཛོད་ཅིག་གི་ནང་གཏོང་ག་འདྲ་རེད་སོང་རེད། དེ་རང་གི་སེམས་ལ་རང་གིས་བསྐོར། རང་གི་གཉེན་པོ་རང་གིས་བསྟེན། རང་གི་སྡོམ་ཉམས་རང་གིས་འགྲུབ་གི་ལྟ་དགོས་སེམས་ཕན་ཐོགས་ཡོད་མ་རེད། ད་དེ་ལྟ་བ་ཤེས་པ་དེ་དེ་གདམས་ངག་གནད་དུ་དགོས་པ་ཅིག་རྒྱུད་དེ་ད་རེས་ཀྱི་སྐབས་སུ་དེ་ལ་འདིར་ཡང་དག་པར་རྫོགས་པའི་སངས་རྒྱས་ཀུན་ཏུ་བཟང་པོས་